ལོ་བཀྲ་ཤིས་བདེ་ལེགས། ངས་ཀྱི་ཡུ་ཊུབ་ཅེ་ནལ་འདི་ཐེངས་མ་དང་པོ་རེད། གསར་གསར་རྐྱང་རེད། ཚང་མ་ལོ་སྐུ་མཁྱེན། དང་ཤིན་ཁོ་རང་ང་རེ་བ་ག་བྱས་ལབ་ན། སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་བྱེད་རོགས་བྱེད་ལེ། ཨ་ནི་ང་ག་འགྲོ་ཟེར་ན་ལ་བ་ཚང་མ་རུ། ཁ་ཤས་མང་ཆེ་ཨེ་འགྲོ་ཟིག་ད། མུག་པང་འགྲོ་ཟེར་ན་རྟག་པར་མུག་པང་འགྲོ་ཟ། ཨ་ནི་ཚང་མ་ལ་ཤོད་རོགས་བྱེད་དེ་ད། ང་ཨེ་འདྲ་མར་བསྟན། མཚམས་མཚམས་མུག་པང་། མཚམས་མཚམས་ཁ་ལག་བཟོ་ད་ང་རེ་སི་པི་འགྲོ་དང་། ཨ་ནི་མཚམས་མཚམས་ཕྱི་ལོགས་རུ་འགྲོ་བི་ལོག་འགྲོ་བཟོས། ཨ་ནི་ད་ང་འཁྱམ་ཁ་ག་རུ་འགྲོ་བ་ཡིན་ན་ཡོད་ར། འོ་དེ་ཡ་ཅི། ད་པར་འགྲོ་ད་རེད་ག་རེ་ནས་རེད། འོ་འདི་ཁྱེད་ཚོ་ནི་ཚང་མ་ལ་འདི་བྱས་ཡིན་ཤེར་བྱས་ཡིན་ར། ཨ་ནི་ཚང་མ་ལོ་ད་ལྟ་ཀོ་རན་ཊིན་ཡིན་འདུག་ག་ལ། ཨ་ནི་སོ་སོ་ནང་ལ་ད་ལྟ་ཕེ་མི་ལི་ཡམ་སི་པེན་བྱས་ཊའིམ་འདི་ཡག་ཤོས་རེད། ཨ་ནི་ཡག་པོ་བྱས་ནས་སི་པེན་བྱས། ཨ་ནི་གསར་མང་པོ་སྦྱང་ལ་ཡིན་ར། ཡུ་ཊུབ་ནས་ང་ཡི་སྦྱང་གི་ཡོད། ཨ་ནི་གཞན་པ་ག་ལ་ཡིན་ལབ་ན། ཕྱི་ལོགས་མང་པོ་འགྲོ་དགོས་མེད་ན་མ་འགྲོ། ཨ་ནི་གལ་སྲིད་འགྲོ་དགོས་ཁེལ་ན་མཱསྐ་བེད་སྤྱོད་བཏང་ཡ་དྲན་པ་མ་བརྗེད་མ་གཏོགས་བས། ཨ་ནི་དམིགས་བསལ་དེ་ཧེན་སེ་ནི་ཊའི་ཛར་ཡོད་ར། འོ་དེ། ཨ་ནི་ཡག་ཤོས་བྱུང་ན་ད་ལག་ཤུབས་བེད་སྤྱོད་བཏང་ཡ་ཡོད་ར། ཨ་ནི་གཞན་པ་ག་ལ། ཨ་ནི་སྙིང་རྗེ། ཨ་ནི་ཀོ་བིད་19་གི་ད་ལྟ་མི་ཁ་ཤས་ན་བསྡད་ཡོད་ར། འོ་དེ་ཚོ་ལ་ག་ལ་ཡིན་ལབ་ན། ཨ་ནི་མགྱོགས་པོ་དྲག་ཤོག་གང་མང་མང་། ང་ལ་གོང་ས་མཆོག་ཁོང་གིས་ད་ལྟ་ང་ཚོ་ལ་དེ་བཀའ་སློབ་འགྲོ་མང་པོ་བྲིས་ད། ད་དུང་གཟབ་གཟབ་བྱེད་མ་གཏོགས་ཚང་མ་ལོ། Prevention is better than cure ལབ་དེ་ཧ་གོ་ཡ། འོ་དེ་ག་རང་རེད་ད། ཨ་ནི་དེ་ད་ལྟ་ཀོ་བིད་19་འདི་ན་ཚར་ན་སྒྲུང་རྫོགས་རེད་ད། དེར་མི་མང་པོ་དཔེ་གྲོངས་གི་ད། ད་འོ་དེ་ལ་ཁྱེད་ཚོ་ཡ་གལ་ཆེ་མ་ཐུབ་ན་ཡང་ཞལ་འདོན་སྐྱོར་བྱེད་ལབ་ར། ང་ད་ཞལ་འདོན་སྐྱོར་ཡོད་ཁོང་ཚོ་བྱེད་དུ། ང་ཡག་པོ་ཡིན་ལབ་མེད་ད། ཡང་ཞལ་འདོན་སྐྱོར་ཡོད། ཨ་ནི་ཚང་མ་ལོ་འདི་རང་ལབ་ཡིན། ཨ་ནི་འདི་ངའི་ཅེ་ནལ་དང་ཤོས་འདི་རེད། ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་བྱེད་རོགས་གྱིས། ཤེར་བྱེད་མ་ཐུབ་ན་ཡང་སབ་སི་ཀ་རའིབ་ཅིག་དང་ལའིཀ་ཅིག་དེ་ཨ་ནི་ཀི་ལིག་གཅིག་གཉིས་ཀི་ལིག་གསུམ་གཅིག་པུ་བྱས་ད། ཤེར་བྱས་ལ་ཀི་ལིག་གཅིག་སབ་སི་ཀ་རའིབ་བྱས་ལ་ཀི་ལིག་གཅིག་ལའིཀ་བྱས་ལ་ཀི་ལིག་གཅིག་ཡང་མིན་ན་ཤེར་བྱེད་མ་ཐུབ་ན་ཡང་ལའིཀ་དང་སབ་སི་ཀ་རའིབ་ལ་ཀི་ལིག་གཅིག་གཅིག་པུ་བྱས། ཀི་ལིག་གཉིས་རང་གཉིས། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ནེག་སི་ངའི་བི་ཌི་ཡོ་ཞིག་ཡིན་ན་འོ་དེ་ལ་ཚང་མ་ལ་མཇལ་ཡོང་། བའི།